འཛིན་མ་སླེབས་ཡིན་ཟེར་རོ། ཀརྨ་བསྟན་འཛིན་ཏོག་ཙམ་སྒུག་པ་ཁ་ཆ། ཆུ་ཚོད་ཟིན་ཚར་འདུག་ར། 9:40ནི་མ་རེད། 9:40 ད་46རེད་ཤག 9:30ནས་རེད་ལ་བྱེད་པ། 9:40ནས་10:30བར་དུ་ཡིན་བྲིས་འདུག་མ་རེད། མ་རེད་ལ། 9:30ནས་རེད། 9:40རེད། རེད། 40འདུག 40ར། 40རེད་ཤག་ཡ་ཡ། ད་རྣམ་པ་ཚོ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཡ། ད་ཁ་སང་ང་ཚོ་མདོ་སྡེ་པ་ཟེར་ནས་མདོ་སྡེ་པ་མ་ཏེས་སློབ་ཁྲིད་བྱེད་ར། ད་མདོ་སྡེ་པ་ད་ལྟ་ཡང་བསྐྱར་མ་ཏེས་སྟོན་སྐྱོར་རྒྱག་གིན་ད་ཁ་སང་བསླབ་རྒྱུ་ད་མདོ་སྡེ་པའི་མཚན་ཉིད་དེ་བྱས། མཁྱེན་སོང་། མདོ་སྡེ་པའི་དབྱེ་བ་དེ་བྱས། དེ་ནས་སྒྲ་བཤད་བྱས། ད་འདི་ཞུས་ཟིན་པ་བྱས། དེ་ནས་ད་ཤེས་བྱ་ཡོད་པ་ཆོས་དོན་ཚང་མ་ཤེས་ཚར་བ་བྱས། དེ་ཚང་མ་འགྲིག་ཚར་བ་བྱས། དེ་ནས་ཤེས་བྱ་ལ་དབྱེ་ན་རྟག་པ་དང་དངོས་པོ་བྱས། ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལ་དེ་ཞུས་ཟིན་པ་བྱས། རང་མཚན་དང་སྤྱི་མཚན་གཉིས་དེ་ཕལ་ཆེར་ཞུས་ཚར་ཡིན་དྲན་སོང་། དགག་པ་དང་སྒྲུབ་པ། མངོན་གྱུར་དང་ལྐོག་གྱུར། འདས་པ་དང་མ་འོངས་པ་ད་ལྟ་བ། ད་ང་ཚོ་ད་ཕལ་ཆེར་དེ་རིང་དགག་པ་དང་སྒྲུབ་པ་སླེབས་བསྡད་ཡོད་ན་རང་མཚན་དང་སྤྱི་མཚན་སླེབས་བསྡད་ཡོད་ན་གཅིག་སླེབས་བསྡད་ཡོད། དེ་ནས་གཅིག་དང་ཐ་དད། མཁྱེན་སོང་། འོ་ད་དེ། དགག་པ་ལ་ཟེར་གི་ལ། ད་བདེན་པ་ལ། དགག་པ་དང་སྒྲུབ་པ་ཁ་ཐུག་འོ་ཡ། འོ་ཡ་ཡ། ད་འདི་བྱས། དོན་དམ་པར་དོན་བྱེད་ནུས་པའི་ཆོས། དོན་དམ་པར་དོན་བྱེད་མི་ནུས་པའི་ཆོས་ཟེར་ཏེ། འདིའི་སྐོར་ལ་ངས་ཁ་སང་ཅིག་ཞུས་ཡིན་དྲན་སོང་། ད་འདི་ཚོ་ཞུས་ཚར་བ་བྱས། ཡ། ད་ང་ཚོ་རང་མཚན་དང་སྤྱི་མཚན་ལབ་ཡ་དེ། དོན་དམ་པར་དོན་བྱེད་ནུས་པའི་ཆོས་ཟེར་ཡ་དེ། ཁ་སང་ང་ཚོ་གཅིག་འགྲེལ་བཤད་འདི་འདྲའི་འདྲ་བོ་ཞིག་རྒྱག་ཡིན། དངོས་ཡོད་གནས་ཚུལ་ལ་ཟེར། དོན་དམ་པ་ཟེར་དངོས་ཡོད་གནས་ཚུལ་ལ་ཟེར། ཨ་ནི་རང་གི་འབྲས་བུ་སྐྱེད་པའི་བྱ་བ་བྱེད་ཀྱི་ཡོད་པ། དོན་བྱེད་ཀྱི་ཡོད་པའི་ཆ་ནས་ཨ་ནི་རང་མཚན་ཟེར། དོན་དམ་པར་དོན་བྱེད་ནུས་པའི་ཆོས་ཟེར་གོ་བ་འདི་ལ་སྦྱར་བྱས། ད་གཅིག་འགྲེལ་བཤད་རྒྱབ་སྟངས་གཅིག་འདི་འདྲ་ཡོང་གི་རེད། ད་ནམ་རྒྱུན་ཡིན་ན་ཨ་ནི་ག་ལབ་དགོས་རེད། དངོས་པོ་ཡིན་ཕྱིན་ཆད་ལ། དངོས་པོ་ཡིན་ཕྱིན་ཆད་ལ་རང་མཚན་ཡིན་དགོས་རེད་ཟེར་བ་རེད། རང་མཚན་ཡིན་དགོས་ག་འདྲས་ལ། དཔེར་ན་རྟག་པ་འདྲ་བོ་ཆ་བཞག་གི་ན། རྟག་པ་གི་མཚན་གཞི་འདུས་མ་བྱས་ཀྱི་ནམ་མཁའ་ལབ་རེད་བ། འདུས་མ་བྱས་ཀྱི་ནམ་མཁའ་དེ་ང་ཚོའི་སེམས་ནང་ལོགས་ལ་ཤར་ཡས་ལ། ང་ཚོ་དངོས་སུ་མཐོང་ཡ་གང་ཡང་ཡོད་མ་རེད། འདུས་མ་བྱས་ནམ་མཁའ་ལ་དེ་འདྲས་ཅིག་ཡིན་ས་རེད་ཟེར་ནས་དོན་སྤྱི་ཅིག་དོན་སྤྱི་ལབ་ན་ང་ཚོ་འགྲེལ་བཤད་རྒྱག་ཡིན་པ། ཀླད་པ་ནང་ལོགས་འཆར་སྣང་བརྗོད་ར། དཔེར་ན་ང་ཚོ་ད་ལྟ་ཨ་མ་དྲན་པའི་སྒང་ལ་ཨ་མའི་དོན་སྤྱི་ཤར་གྱི་ཡོད་རེད། ཁ་སང་ང་ཚོ་བཤད་ཡིན་པ། ཨ་མ། དཔེར་ན་ང་ཚོ་ད་ལྟ་འདྲ་བོ་ཆ་བཞག་ཡིན་ན། སོ་སོའི་གི་སྔོན་མ་སློབ་གྲྭ་འདི་གི་དེ་ད་དྲན་པ་ཡིན་ན། སློབ་གྲྭ་ཁོ་རང་དངོས་སུ་མཐོང་ཡ་ཡོད་མ་རེད། སློབ་གྲྭའི་དོན་སྤྱི་དེ་ཤར་དགོས་རེད་ད། སློབ་གྲྭ་འདྲ་བོ་ཅིག་པར་ཅིག་ཆགས་ཡོད། འདི་ལ་དོན་སྤྱི་ཟེར་གྱི་ཡོད་རེད་ད། བྱས་ཙང་དངོས་པོ་ག་རེ་ཡིན་ན་ཡང་ཁོ་ང་ཚོ་ག་རེ་ཡིན་ན་ང་ཚོའི་མིག་གིས་མཐོང་རྒྱུ་ཡོད་པ་དང་། ག་རེ་ཡིན་ན་ཁོ་མཐོང་རྒྱུ་ཡོད། ཡིན་གཅིག་མིན་གཅིག་དོན་སྤྱི་ཅིག་བརྒྱུད་དགོས་ཡ་ཡོད་མ་རེད། རྟག་པ་ཡིན་ཕྱིན་ཆད་ལ་དོན་སྤྱི་ཅིག་མ་བརྒྱུད་པ་ང་ཚོའི་གི་མིག་མཐོང་ཡ་དང་ལག་པའི་གི་རེག་རྒྱུ་དེ་འདྲ་གང་ཡང་མེད་པ་ཡིན་ཙང་། བྱས་ཙང་དོན་དམ་པར་དོན་བྱེད་ནུས་མ་ནུས་ཟེར་ཡ་གི་གོ་བ་འདྲ་བོ་དེ་འདི་འདྲ་ལ་སྦྱང་ངེས་ཡོད་བསྡད་པ་ཅིག་རེད་ད། མཁྱེན་སོང་། དོན་དམ་པའི་དོན་བྱེད་ནུས་པའི་ཆོས། བྱས་ཙང་དོན་སྤྱི་བརྒྱུད་མི་དགོས་པ། མངོན་སུམ་ཚད་མའི་གི་ངོ་བོ་ལ་ཡ། མངོན་སུམ་ང་རང་ཚོ་མིག་དང་། མིག་གི་ཤེས་པ་དང་རྣ་བའི་ཤེས་པ་དང་ལུས་ཀྱི་ཤེས་པ་དང་ག་རེ་ཡིན་ན་ཡིན། ཁོ་ཡིད་ཀྱི་མངོན་སུམ་དེ་གས་ཀྱི་ཕར་མཐོང་ཐུབ་ཡ། འོ་དེ་འདྲས་ཡིན་པའི་ཆ་ནས་དོན་དམ་པའི་དོན་བྱེད་ནུས་པ་ཟེར་ཡ་དེ་གོ་བ་དེ་འདི་བྱས། ད་འདི་འདྲས་མ་ཡིན་པ་ཅིག་མངོན་སུམ་ཚད་མའི་གི་མཐོང་མ་ཐུབ་ཡ་བྱས། ད་དོན་སྤྱི་གི་བརྒྱུད་དགོས་ཡ་གི་ཨ་ནི་འདི་འདྲའི་རིགས་འདི་ལ་ཨ་ནི་ག་ལབ་པ་ལབ་ན་ཨ་ནི་སྤྱི་མཚན་ཟེར་ལབ་ཀྱི་རེད། ད་སྤྱི་མཚན་ཟེར་དོན་དམ་པའི་དོན་བྱེད་མི་ནུས་པ་ཟེར་གོ་བ་དེ་འདི་འདྲས་ལ་སྦྱར་ཡ་ཅིག་ཡོད་དེ། ད་སྟབས་བདེ་བོ་འདྲ་ཞུས་ན་དངོས་ཡོད་གནས་ཚུལ་ལ་རང་གི་འབྲས་བུ་སྐྱེད་པའི་དོན་བྱེད་ཀྱི་ཡོད་པའི་ཆ་ནས་དོན་བྱེད་ནུས་པའི་ཆ། དོན་དམ་པའི་དོན་བྱེད་ནུས་པ་བྱས། རང་གི་འབྲས་བུ་སྐྱེད་པའི་བྱ་བ་ཡིན་ན་ད་དུང་དོན་དག་དེ་བྱེད་ཀྱི་མེད་པ་ཡིན་ཙང་། དོན་དམ་པར་དོན་བྱེད་མི་ནུས་པའི་ཆོས་འདུག་ལབ་ནས་གོ་བ་རྒྱག་གི་ཡིན་ན་ཡང་དེ་འགྲིག་བསྡད་པ་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འགྲིག་སོང་། འདིའི་གོ་བ་འགྲིག་སོང་། གསལ་བོ་ཆགས་སོང་། ཁྱེད་རང་ཚོ་འགྲིག་སོང་། ཨོ་འགྲིག་སོང་རྒན་ལགས། ཡ་ཡ། ད་དགག་པ་དང་སྒྲུབ་པ་ཟེར་ཡ་དེ་ད་དགག་སྒྲུབ་གཉིས། ད་དགག་པ་ཟེར་ཡ་དེ་ཁ་སང་ང་ཚོ་སྔོན་མ་ཅིག་ཞུས་ཞུས་ཟེར། ད་དགག་བྱ་དངོས་སུ་བྱེད་པའི་ཚུལ་གྱིས་རྟོགས་པར་བྱ་བ་ལ་ད། ད་ང་ཚོ་དཔེ་འདྲ་བོ་བཞག་པ་ཡིན་ན་ཏེ། ད་དེ་དང་གཞན་སེལ་གཉིས་དོན་གཅིག་ཡིན། ད་དགག་པ་དང་གཞན་སེལ་གཉིས་དོན་གཅིག་ཡིན་ཟེར་བ་ད། ད་རེད་བ། དཔེར་ན་འཛིན་གྲྭ་ནང་ལ་མི་མེད་ཟེར་དཔེ་འདྲ་བོ་བཞག་ན། བདག་ཏུ་གྲུབ་ཡོད་མ་རེད། བདག་ཡོད་མ་རེད་ཟེར་བ་དང་། བདག་ཏུ་གྲུབ་ཡོད་མ་རེད། འཛིན་གྲྭ་ནང་ལ་མི་མི་འདུག་ལབ་པ་ཡིན་ན། ད་འདི་གས་དེ་ག་རེ་ཆགས་ལ་དགག་པ་ཆགས་འགྲོ་གི་རེད། རེད་བ། དེ་ལ་ང་ཚོ་འདི་ལ་དགག་ཚིག་སྦྱར་ས་ར། མ་དམིགས་མི་དམིགས་དགག་སྒྲ་དེ། དགག་སྒྲ་དེ་སྦྱར་ཚར་རྗེས་ལ་ཁོ་དགག་པ་ཆགས་འགྲོ་གི་རེད་ད། མཁྱེན་སོང་། བྱས་ཙང་འཛིན་གྲྭ་ནང་ལ་མི་མི་འདུག་ལབ་དུས་ཙམ་པ་ལ། མི་ཡོད་པ་དེ་དགག་བྱ་དེ་ཕ། མི་ཡོད་པ་དེ་དགག་བྱ་རེད་ད། མི་མེད་པ་དེ་གི་ལྡོག་ཕྱོགས་མི་ཡོད་པ་དེ་དགག་བྱ་རེད་བ། བྱས་ཙང་མི་མི་འདུག་ཟེར་ཡ་དེ་ག་རེ་དགག་གི་ཡོད་རེད་ལབ་ན་མི་ཡོད་པ་དེ་དགག་འགྲོ་གི་རེད། བྱས་ཙང་དགག་བྱ་དེ་མི་ཡོད་པ་དེ་ཕར་བཀག་པའི་ཚུལ་གྱིས་མི་མེད་པ་དེ་རྟོགས་དགོས་ཀྱི་ཡོད་རེད། དཔེར་ན། འཛིན་གྲྭ་འདིའི་ནང་ལོགས་ལ་ཨ་ནི་གླང་ཆེན་མི་འདུག་ལབ་པ་ཡིན་ན་གླང་ཆེན་ཟེར་ཡ་དེ་ཡོད་པ་དེ། འཛིན་གྲྭ་འདིའི་ནང་གླང་ཆེན་མི་འདུག་ཟེར་གླང་ཆེན་དེ་ངོ་ཤེས་དགོས་ར། གླང་ཆེན་དེ་ཕར་བཀག་པའི་གླང་ཆེན་དེ་ཕར་མེད་པའི་ཡོད་པ་དེ་ཕར་བཀག་ནས་གླང་ཆེན་མེད་པ་དེ་རྟོགས་དགོས་རེད། བྱས་ཙང་དགག་བྱ་དངོས་སུ་རང་གི་དགག་བྱ་གླང་ཆེན་ཡོད་པ་དེ་ཕར་བཀག་ནས་ཨ་ནི་གླང་ཆེན་མེད་པ་རྟོགས་དགོས་ཡོད་ཙང་དགག་བྱ་དངོས་སུ་བཅད་པའི་སྒོ་ནས་རྟོགས་དགོས་ཡ་དེ་ལ་དགག་པ་ཟེར་ལབ་ཀྱི་རེད་ཟེར། ད་དོན་དག་རྡོག་རྡོག་འདྲ་བོ་ཞིག་མཁྱེན་སོང་། འོ་ད་འདི་འདྲ་ཅིག་ལ་དགག་པ་ལབ་ཀྱི་རེད། ད་འདི་འདྲའི་དགག་བྱ་འདི་འདྲ་གང་བཅད་མེད་ན་བུམ་པ། ཀ་བ་ལབ་སོང་ན་ག་རེ། ཁོ་ལ་དགག་སྒྲ་ཡང་ཡོད་མ་རེད། ག་རེ་ཁོ་རེ་དགག་བྱ་འདི་འདྲ་གང་ཡང་བཅད་ཡོད་མ་རེད། ཁོ་དགག་བྱ་བཅད་པའི་ཚུལ་གྱིས་རྟོགས་པར་བྱ་བ་ཡོད་མ་རེད། དགག་བྱ་ཁོ་རང་བཅད་མེད་ཙང་དགག་བྱ་བཅད་པའི་ཚུལ་གྱིས་རྟོགས་པར་བྱ་བ་མ་རེད། དཔེར་ན་འདི་ཁ་པར་འདྲ་བོ་ལབ་པ་ཡིན་ན། ཁ་པར་ལབ་པ་ཡིན་ན་སྒྲུབ་པ་ཆགས་དེར་དགག་པ་ཆགས་ཀྱི་ཡོད་མ་རེད། ཁོས་དགག་བྱ་གང་ཡང་བཅད་ཀྱི་ཡོད་མ་རེད། བྱས་ཙང་དགག་བྱ་དངོས་སུ་བཅད་རྒྱུ་མེད་པ་བྱས། དེ་འདྲའི་གི་དངོས་སུ་མ་བཅད་པའི་ཚུལ་གྱིས་རྟོགས་པར་བྱ་བ་ལབ་ན་དེ་དངོས་སུ་བཅད་རྒྱུ་མེད་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་སྒྲུབ་པ་རེད་ད། བྱས་ཙང་དགག་བྱ་དངོས་སུ་བཅད་རྒྱུ་ཡོད་པའི་ཚུལ་གྱི་སྒོ་ནས་ད་རྟོགས་པར་བྱ་བ་དེ་ལ་ཨ་ནི་དགག་པ་ལབ་ཀྱི་རེད། ད་དགག་པ་འདི་ལ་དབྱེ་ན་གཉིས་ཡོད་རེད། མེད་དགག་དང་མ་ཡིན་དགག་གཉིས་ཡོད་རེད་ཟེར་ད། མེད་དགག་དང་མ་ཡིན་དགག་གཉིས་ཡོད། ད་ངས་འདི་གཉིས་ཀྱི་ནང་ནས་དང་པོ་སྔོན་ལ་མ་ཡིན་དགག་དེ་འགྲེལ་བཤད་རྒྱག་གི་ཡིན། ད་མ་ཡིན་དགག་དེ་འགྲེལ་བཤད་བརྒྱབ་ན་མེད་དགག་དེ་མགོ་ཚོས་བདེ་པོ་ཞུ་ཡོད། ད་མ་ཡིན་དགག་མ་ཡིན་དགག་ལབ་ན་ག་རེ། རང་དངོས་སུ་རྟོགས་མཁན་དེ་གི། རྟོགས་མཁན་དེ་གི། དཔེར་ན་དཔེ་འདྲ་བོ་བཞག་ན་རེད་ད། དཔེ་འདྲ་བོ་ཆ་བཞག་ན། ལྷས་བྱིན་ཚོམ་བུ་ལབ་ན་ལྷས་བྱིན་རྒྱགས་པ་ཟེར་བ་ར། ཚོམ་བུ་ཟེར་ན་རྒྱགས་པ་ཟེར་བ། སྟོབས་ཆེན་པོ་རྒྱགས་པ་ཟེར་གོ་བ་རེད་ད། ཉིན་གུང་ཟས་ཟ་གི་མ་རེད་ལབ་ར། དེ་འདྲའི་གི་ཚིག་དེ་ག་རེ་ཆགས་ཡོད་ལབ་ན་དགག་པ་རེད། དགག་པ་ནང་ནས་མ་ཡིན་དགག་རེད། མ་ཡིན་དགག་ཡིན་ད་ག་རེ་ལབ་ན། ལྷས་བྱིན་ཚོམ་བུ་ཉིན་གུང་ཟས་ཟ་གི་མ་རེད་ལབ་དེ་འདྲའི་ཧ་གོ་མཁན་གྱི་ཤེས་པ་ཅིག་ཡོད་ར། དངོས་སུ་རྟོགས་མཁན་གྱི་ཤེས་པ་དེ་གིས། རང་དངོས་སུ་རྟོགས་པའི་བློ་ཟེར་ན། བློ་ཟེར་ན་ཤེས་པ། བློ་རིག་པ་ཤེས་པ་གསུམ་དོན་གཅིག་རེད་བ། རང་དངོས་སུ་རྟོགས་མཁན་གྱི་ཤེས་པ་དེ་གིས་རང་གི་དགག་བྱ་ག་རེ། ཉིན་གུང་ཟས་ཟ་གི་ཡོད་པ་དེ་དགག་བྱ་བཀག་དགག་བྱ་དེ་བཀག་པའི་ཤུལ་དུ་ལབ་ན་དེའི་རྗེས་ལ། དེའི་ཤུགས་ལ། ཤུགས་སྟོབས་ཀྱིས། ཤུལ་དུ་ཟེར་ན་དེའི་ཤུགས་སྟོབས་ཀྱིས་ཨ་ནི། ཁོས་ཀྱིས་ཨ་ནི་གོ་བ་གཞན་དག་ཅིག་རག་ཐུབ་ཀྱི་རེད། ཆོས་གཞན་འཕེན་པར་བྱེད་ཀྱི་རེད། གོ་བ་གཞན་དག་ཅིག་ཁོས་རྟོགས་ཐུབ་ཀྱི་རེད། འཕེན་ཐུབ་ཀྱི་རེད། རྟོགས་ཐུབ་ཀྱི་རེད་ཟེར། དཔེར་ན་ལྷས་བྱིན་རྒྱགས་པ་སྟོབས་ཆེན་པོ་ཉིན་གུང་ཁ་ལག་ཟ་གི་མ་རེད་ལབ་ཡ་དེ་གི་ཤུགས་ལ་ག་རེ་རྟོགས་ཐུབ་ཀྱི་རེད། དེའི་ཤུགས་སྟོབས་ལ་ག་རེ་རྟོགས་ཐུབ་ཀྱི་རེད་ལབ་པ་ཡིན་ན། ཤུལ་དུ་ཆོས་གཞན་ག་རེ་འཕེན་ཐུབ་ཀྱི་རེད། ཤུལ་དུ་ག་རེ་རྟོགས་ཐུབ་ཀྱི་རེད་ལབ་པ་ཡིན་ན། ཨ་ནི། ལྷས་བྱིན་ཚོམ་བུ་འདི་ཉིན་གུང་ཟས་ཟ་གི་མེད་པ་ཡིན་ན་ཡང་ཞོགས་ཀས་ཡང་ན་དགོང་མོ་ཟས་ཟ་གི་ཡོད་ས་རེད། གང་ཡིན་ན་ཁོ་རྒྱགས་པ་དང་སྟོབས་ཆེན་པོ་རེད་འདུག་ཨ་ཟེར་འདི་གི་ཧ་གོ་འགྲོ་གི་རེད་ཟེར་ད། བྱས་ཙང་ལྷས་བྱིན་ཚོམ་བུ་ཉིན་གུང་ཟས་ཟ་གི་མ་རེད་ལབ་དུས་ཙམ་པ་ལ་ཨ་ནི་མཚན་མོ་ཟས་ཟ་བ་ཡང་ན་ཞོགས་པ་ཟས་ཟ་གི་ཡོད་པ་འདི་ཨ་ནི་རྟོགས་ཐུབ་རེད་ཞེས་གསུངས་ད། བྱས་ཙང་འདི་ག་རེ་ལབ་ན་མ་ཡིན་དགག་ཟེར་ལབ་ད། མ་ཡིན་དགག་ཟེར། ང་ཚོ་ནམ་རྒྱུན་སྐད་ཆ་བཤད་དུས་མ་ཡིན་དགག་བཤད་མ་ཡོང་ཨ་ཟེར། ནམ་རྒྱུན་མི་དེ་འདྲའི་ཐ་སྙད་དེ་བེད་སྤྱོད་བཏང་ངས་གོ་རྒྱུ་བཏང་མ་ཡོང་ཨ་ཟེར་བ། སྐད་ཆ་མ་ཡིན་དགག་བཤད་མ་ཡོང་ཨ་ཟེར་བ། དོན་དག་རྡོག་རྡོག་དེ་རེད་ད། མཁྱེན་སོང་། ད་མེད་དགག་ལབ་ཡ་དེ་གིས་ཁོ་ག་གོ་ཅིག་ཤུགས་ལ་གལ་གོ་ཅིག་རྟོགས་ཡ་དེ་འདྲ་གལ་ཡོད་མ་རེད་ད། ལྷས་བྱིན་ཚོམ་བུ་ཉིན་གུང་ཟས་ཟ་གི་མ་རེད་ལབ་ཡ་དེ་གིས་ཤུགས་ལ་ག་རེ་གོ་ཐུབ་ཀྱི་རེད་ལབ་ན། ཡང་ན་མཚན་མོ་ཟས་ཟ་གི་ཡོད་བ། ཡང་ན་ག་རེ་སྔ་དྲོ་ཟས་ཟ་གི་ཡོད་བ་དེ་ཁོ་རྟོགས་ཐུབ་ཀྱི་རེད། ད་འདིར་ད། རང་དངོས་སུ་རྟོགས་པའི་བློ་འདི་གིས་དགག་བྱ་འདི་བཅད་པ་ཙམ་རྟོགས་ཡ་ཅིག་ བཅད་པ་ཙམ་རྟོགས་ཡ་ཅིག་མ་གཏོགས་ཁོས་ཤུགས་ལ་གང་ཡང་ཕན་མ་ཐོགས་ཡ་དེ་ལ་མེད་དགག་ལབ་ཀྱི་རེད། དཔེ་ཆ་བཞག་གི་ཡིན་ན། བྲམ་ཟེ་འདིས་ཆང་འཐུང་གི་རེད་འཐུང་མ་རེད་ལབ་ན། བྲམ་ཟེ་ཆང་འཐུང་མ་རེད་ལབ་ད་མི་གཅིག་བྲམ་ཟེ་ཆང་འཐུང་མ་རེད་ལབ་སོང་ན་ཚིག་འདི་གིས་ཨ་ནི་བྲམ་ཟེ་ཆང་མ་འཐུང་བ་ད་ག་རང་མ་གཏོགས་ཆང་ལས་གཞན་པའི་ཇུས་འཐུང་གི་རེད། ཨ་ནི་འོ་མ་འཐུང་གི་རེད་ལབ་ཡ་དེ་འདྲ་གོ་བ་གང་ཡང་ལེན་ཐུབ་མ་རེད་ཟེར། མཁྱེན་སོང་། ཆང་ལས་གཞན་པའི་ཆུ་མངར་མོ་འཐུང་གི་རེད། འོ་མ་འཐུང་གི་རེད་ཟེར་དེ་འདྲའི་ཁེ་གོ་ཅིག་གོ་བ་ལེན་ཐུབ་མ་རེད་བ། ཆང་འཐུང་མ་རེད་ལབ་ན་ཆང་འཐུང་གི་མེད་པ་རང་གོ་བ་ལེན་གྱི་རེད་མ་གཏོགས་འདིས་ཆང་འཐུང་མ་རེད་ལབ་ཡས་ཀྱི་ཚིག་འདི་གི་ཤུགས་ལ་གོ་བ་གཞན་དག་ཅིག་གང་ཡང་ལེན་ཐུབ་མ་རེད། བྱས་ཙང་བྲམ་ཟེ་ཆང་མི་འཐུང་ཟེར་ཡས་ཀྱི་ཚིག་འདི་ག་རེ་ལབ་ན་མེད་དགག་རེད། བྲམ་ཟེ་འདི་ཆང་འཐུང་གི་ཡོད་ན་མེད་ན་བསམ་བསྡད་པའི་སྒང་ལ་མི་གཅིག་གིས་དྲི་བ་བཏང་རེད། བྲམ་ཟེ་འདི་ཆང་འཐུང་གི་རེད་པས་ལབ་དུས་མི་འདི་གིས་བྲམ་ཟེ་ཆང་འཐུང་གི་མ་རེད་ད་ལབ་པ་ཡིན་ན། ཨ་ནི་ཆང་ལས་གཞན་པ་འོ་མ་འཐུང་གི་རེད། ཨ་ནི་ཆུ་མངར་མོ་འཐུང་གི་རེད་ལབ་དེ་འདྲའི་གོ་བ་གང་ཡང་ལེན་ཐུབ་མ་རེད་ཟེར་ད། ཆང་མི་འཐུང་ལབ་ཡ་དེ་ཆང་མི་འཐུང་བ་རང་གོ་བ་མ་གཏོགས་འདིའི་རྒྱབ་ལྗོངས་ལ་གོ་བ་གང་ཡང་ལེན་ཐུབ་ཡ་ཡོད་མ་རེད། ལྷས་སྦྱིན་སྟོབས་ཆེན་པོ་རྒྱགས་པ་དེ་གིས་ཉིན་གུང་ཁ་ལག་ཟ་གི་མ་རེད་ད་ལབ་པ་ཡིན་ན། དེའི་གོ་བ་དེ་གི་རྒྱབ་ལོགས་ག་རེ་ལེན་ཐུབ་ཀྱི་རེད་ལབ་ན། ལྷས་སྦྱིན་རྒྱགས་པ་སྟོབས་ཆེན་པོ་ཡིན་ཙང་ཨ་ནི་ཉིན་གུང་ཟས་ཟ་གི་མེད་པ་ཡིན་ན་ཁོ་གཅིག་བྱས་ན་སྔ་དྲོ་ཟས་ཟ་གི་ཡོད་རེད། ཡང་ན་དགོང་མོ་ཟས་ཟ་གི་ཡོད་དེ་ཁོ་རྟོགས་ཐུབ་ཀྱི་རེད་ཟེར་ད། བྱས་ཙང་ལྷས་སྦྱིན་ཆེན་པོ་ཉིན་གུང་ཟས་མི་ཟ་བ་ལབ་ཡ་དེ་མ་ཡིན་དགག་ཆགས་རེད། བྲམ་ཟེ་ཆང་མི་འཐུང་ལབ་ཡ་དེ་ག་རེ་ལབ་ན་མེད་དགག་ཆགས་འགྲོ་གི་རེད་ཟེར་འོ་དེ་ཚོ། ད་སྤྱིར་བཏང་ནས་མ་ཡིན་དགག་དེ་ལ་སྤྱིར་བཏང་ནས་ང་རང་ཚོ་དཔེ་ཆ་དེ་ཚོ་ནང་ལ་ཨ་ནི་ཤུགས་ལ་འཕེན་པ་དང་སྐབས་ཐོབ་ཀྱིས་འཕེན་པ་དང་དེ་འདྲའི་ད་འགྲེལ་བཤད་མང་པོ་ཡོད་རེད་དེ། ད་འདི་གའི་ཚང་མ་ཞུ་གི་མེད། ད་འདི་མཚམས་རེ་འདི་བཞག་བཞག་ད་མེད་དགག་དང་མ་ཡིན་དགག་འགྲིག་སོང་། གསལ་པོ་ཆགས་སོང་། མེད་དགག་དང་མ་ཡིན་དགག་འགྲིག་སོང་། དགག་པ་འགྲིག་སོང་། དགག་པ་དང་སྒྲུབ་པ་ཟེར་འགྲིག་སོང་། འགྲིག་སོང་རྒན་ལགས། ཨོ་ཁེ་ལགས། གསལ་པོ་ཆགས་སོང་། ཨོ་ཡ། ཨོ་དེ། ད་མངོན་གྱུར་དང་ལྐོག་གྱུར་ལབ་དེ་མངོན་ལྐོག་གཉིས་དེ། ཤེས་སོང་། མངོན་གྱུར་དང་ལྐོག་གྱུར་གཉིས་དེ། ད་མངོན་གྱུར་འདི་མངོན་གྱུར་གྱི་གོ་བ་ག་རེ་ལབ་ན། མངོན་སུམ་ཚད་མས་ཀྱིས་དངོས་སུ་རྟོགས་པར་བྱ་བ་ཟེར་ལབ། མངོན་སུམ་ཚད་མས་ཀྱིས་དངོས་སུ་རྟོགས་པར་བྱ་བ་དེ་ལ་མངོན་གྱུར་ལབ་པ་རེད། དེ་དང་དངོས་པོ་གཉིས་དོན་གཅིག་རེད་ལ། ད་དངོས་པོ་ཡིན་ཚད་ཚང་མ་མངོན་གྱུར་རེད་ལ། དངོས་པོ་ཡིན་ཚད་ཚང་མ་ག་རེ་ལབ་ན་མངོན་གྱུར་ཡིན་པའི་རྒྱུ་མཚན་ག་རེ་ལབ་ན། མངོན་སུམ་ཚད་མ་ལ་སྣང་ཡ་ཡོད་རེད། ང་ཚོའི་མིག་གིས་དཔེར་ན་ཁ་པར་དེ་མིག་གིས་མཐོང་ཡ་ཡོད་རེད། ཁ་པར་དེ་མིག་གིས་མཐོང་ཡ་ཡོད་རེད། སྒྲ་ཟེར་ཡ་དེ་ཨམ་ཅོག་གོ་ཡ་ཡོད་རེད། ང་ཚོ་ད་ལྟ་ཅོག་ཙེ་དང་ད་ག་རེ་ཡིན་ན་འདི་ཚོ་མི་རྟག་པ་ཡིན་མཁན་ཚང་མ་ག་ལབ་རེད། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་ཡ་ཡོད་མཁན་དངོས་པོ་ཡིན་མཁན་ཚང་མ་ག་རེ་ལབ་ན་ང་ཚོ་མངོན་སུམ་དུ་མཐོང་ཐུབ་ཡ་ཡོད་རེད། མངོན་སུམ་དུ་སྣང་ཐུབ་ཡ་ཡོད་རེད། བྱས་ཙང་མངོན་སུམ་དུ་སྣང་ཐུབ་ཡ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ག་རེ་ཡ་ད་འདི་ག་རེ་བྱེད་འདོད། མངོན་སུམ་དུ་སྣང་ཐུབ་ཡ་ཡོད་པའི་རྒྱུ་མཚན་གྱིས་མངོན་སུམ་ཚད་མས་ཀྱིས་སྣང་གི་ཡོད་པའི་རྒྱུ་མཚན་གྱིས་དངོས་སུ་རྟོགས་པར་བྱ་བ་ཆགས་འགྲོ་གི་རེད། སྣང་གི་ཡོད་པའི་རྒྱུ་མཚན་གྱིས་དངོས་སུ་རྟོགས་པར་བྱ་བ། བྱས་ཙང་མངོན་གྱུར་ལབ་ཡ་དེ་མངོན་སུམ་ཚད་མས་ཀྱིས་དངོས་སུ་མཐོང་ཐུབ་ཡ་ཡོད་མཁན་ཅིག་ལ་མངོན་གྱུར་ལབ་ཀྱི་རེད་ཟེར། ད་དོན་དག་རྡོག་རྡོག་མངོན་སུམ་ཚད་མས་ཀྱིས་དངོས་སུ་མཐོང་ཐུབ་ཡ་ཡོད་པ་ཡང་དངོས་སུ་སྣང་ཡ་ཡོད་པ་ཅིག་ལ་མངོན་གྱུར་ལབ་ཀྱི་རེད་ཟེར་ད། ཁྱེད་ཚོ་ད་འདི་མདོ་སྡེ་པ་གི་སྐད་ཆ་དང་མདོ་སྡེ་པ་འདི་ཚོ་གིས་མངོན་གྱུར་གྱི་གོ་བ་འདི་འདྲ་བཞག་གི་ད། ད་ལྐོག་གྱུར་ལབ་ན་ག་ལབ་པ་ལབ་ན། རྗེས་དཔག་ཚད་མས་ཀྱིས་དངོས་སུ་རྟོགས་པར་བྱ་བ་ལབ་དུས་ཙམ་པ་ལ། ལྐོག་གྱུར་དཔེར་ན་རྟག་པ་འདུས་མ་བྱས་ཀྱི་ནམ་མཁའ་འདྲ་བོ་ལབ་པ་ཡིན་ན། དེ་དང་རྟག་པ་གཉིས། དེ་དང་ཤེས་བྱ་གཉིས་དོན་གཅིག་ལབ་དོ། དཔེར་ན་ཆ་བཞག་ཡིན་ན་རྟག་པ་ཡིན་ཚད་ཚང་མ་ལྐོག་གྱུར་རེད་ད། ཡིན་ན་རྟག་པ་ཚང་མ་མངོན་གྱུར་མ་རེད། ག་རེ་བྱས་སོང་། ཀརྨ་བསྟན་འཛིན་གཞི་ནས་ཕེབས་འོང་ད། ཨ་རོ་ཀརྨ་བསྟན་འཛིན་ག་པར་ཕེབས་ཡིན་ད། ཨོ་རྒན་ལགས་དྲ་རྒྱ་ད་ལྟ་གཞི་ནས་སླེབས་སོང་། ཨ་ལས་ཡ་ཡ་ད་ཁག་མི་འདུག་བྱས་ཙང་ད་ད་ལྟ་ང་ཚོ་མངོན་གྱུར་དང་ལྐོག་གྱུར་བཤད་བསྡད་ཡོད་ད། ད་དགག་པ་དང་སྒྲུབ་པ་གཉིས་ཚར་སོང་ད། དགག་པ་དང་སྒྲུབ་པ་གཉིས་ཚར་སོང་། བྱས་ཙང་ད་དཔེར་ན་ཆ་བཞག་ཡིན་ན་འདུས་མ་བྱས་ཀྱི་ནམ་མཁའ་ལབ་པ་ཡིན་ན། འདུས་མ་བྱས་ཀྱི་ནམ་མཁའ་དེ་དཔེར་ན་རྟག་པ་ཡིན་ཚད་ཚང་མ་ལྐོག་གྱུར་རེད་མ་གཏོགས་མངོན་གྱུར་མ་རེད། ཡིན་ན་དངོས་པོ་ཡིན་ཚད་ཚང་མ་མངོན་གྱུར་རེད་པས་ལབ་ན་དངོས་པོ་ཡིན་ཚད་ཚང་མ་མངོན་གྱུར་རེད། ལྐོག་གྱུར་གྱི་རེད། བྱས་ཙང་མངོན་གྱུར་ཡིན་ན་ཕར་ལྐོག་གྱུར་ཡིན་པས་ཁྱབ་རེད། ལྐོག་གྱུར་ཡིན་ན་ཚུར་མངོན་གྱུར་ཡིན་པས་ཁྱབ་པ་དེ་ཡོད་མ་རེད་ལབ་པ་ད། བྱས་ཙང་མངོན་གྱུར་ཡིན་ན་ཚུར་ག་རེ་ཟ། ལྐོག་གྱུར་ཡིན་ན་མངོན་གྱུར་ཡིན་པས་མ་ཁྱབ། ག་རེ་ལབ་ན་རྟག་པ་ཆོས་ཅན། རྟག་པ་ཡིན་ཚད་ཚང་མ་ལྐོག་གྱུར་རེད། མངོན་གྱུར་མ་རེད་ལབ་པ། ད་འདི་མདོ་སྡེ་པའི་སྐད་ཆ་ལྟར་ད། མདོ་སྡེ་པའི་སྐད་ཆ་ལྟར་རེད། བྱས་ཙང་འདུས་མ་བྱས་ཀྱི་ནམ་མཁའ་འདི་ལྐོག་གྱུར་རེད། རྗེས་དཔག་འདུས་མ་བྱས་ཀྱི་ནམ་མཁའ་འདྲ་བོ་ཆ་བཞག་ཡིན་ན། མངོན་སུམ་ཚད་མས་ཀྱིས་དངོས་སུ་སྣང་ཐུབ་མ་རེད་ལ། ད་ང་རང་ཚོ་མིག་དང་སྣ་ཁུག་དང་སྣ་དང་ལྕེ་དང་ང་རང་ཚོའི་མངོན་སུམ་ཡིན། ང་རང་ཚོའི་རྒྱུད་ལ་མངོན་སུམ་ཡོད་ཕྱིན་ཆད་ལ། ཡིད་ཀྱི་ཤེས་པར་གྱུར་པའི་མངོན་སུམ་ཅིག་ཡིན་པ་ཡིན་ན་ད་དུང་དབང་པོའི་ཤེས་པར་གྱུར་པའི་མངོན་སུམ་ག་རེ་ཡིན་པ་ཡིན་ན་འདི་གས་ཀྱིས་ཨ་ནི་ག་འདུས་མ་བྱས་ཀྱི་ནམ་མཁའ་དེ་དངོས་སུ་སྣང་ཐུབ་ཀྱི་མ་རེད། བྱས་ཙང་འདུས་མ་བྱས་ཀྱི་ནམ་མཁའ་དེ་དངོས་སུ་སྣང་མཁན་དེ་སུས་སྣང་ཐུབ་ཀྱི་རེད་ལབ་ན་འདུས་མ་བྱས་ཀྱི་དོན་སྤྱི་དེ་ཤར་བའི་སྒོ་ནས་སྣང་དགོས་འོ་རེད་བ། བྱས་ཙང་ད་དེ་རྗེས་དཔག་ཚད་མ་གིས་མ་གཏོགས་སྣང་ཐུབ་ཀྱི་མ་རེད། མངོན་སུམ་གྱིས་སྣང་ཐུབ་ཀྱི་མ་རེད། བྱས་ཙང་རྗེས་དཔག་ཚད་མས་ཀྱིས་དངོས་སུ་སྣང་བ། འོ་འདི་ལ་ལྐོག་གྱུར་ལབ་ཀྱི་རེད་ཟེར། ཡིན་ནའི་དངོས་པོ་ཡིན་ཚད་ཚང་མ་མངོན་སུམ་གྱིས་སྣང་ཐུབ་པ་མ་ཟད་རྗེས་དཔག་ཚད་མས་སྣང་ཐུབ་ཀྱི་ཡོད་རེད། བྱས་ཙང་དངོས་པོ་ཡིན་ཚད་ལ་ཨ་ནི་མངོན་གྱུར་གྱི་རེད། ལྐོག་གྱུར་གྱི་རེད། ཡིན་ན་ཡང་ལྐོག་གྱུར་ཡིན་ན་མངོན་གྱུར་ཡིན་པས་མ་ཁྱབ། ག་རེ་ལབ་ན་དེ་དང་ཤེས་བྱ་གཉིས་དོན་གཅིག་ལབ་དོ། ཤེས་བྱ་ཡིན་ཚད་ཚང་མ་ལྐོག་གྱུར་ཡིན་པས་ཁྱབ་རེད། ད་དེ་མདོ་སྡེ་པ་ལབ་པ་རེད། ཤེས་བྱ་ཡིན་ཚད་ཚང་མ་རྗེས་དཔག་ཚད་མས་ཀྱིས་དངོས་སུ་སྣང་ཐུབ་པས་ཁྱབ་རེད་ད། ཡིན་ན་ཡང་ག་ལབ་རེད། ཁ་ཟེར་བ་རེད། ཤེས་བྱ་ཡིན་ཚད་ཚང་མ་རྗེས་དཔག་དངོས་སུ་སྣང་ཐུབ་པས་ཁྱབ། ཡིན་ན་ཡང་ཤེས་བྱ་ཡིན་ཚད་ཚང་མ་མངོན་སུམ་གྱིས་དངོས་སུ་སྣང་ཐུབ་པས་ཁྱབ་ཀྱི་རེད་པས་ལབ་ན་ཁྱབ་ཀྱི་མ་རེད། དཔེར་ན་འདུས་མ་བྱས་ཀྱི་ནམ་མཁའ་ཆོས་ཅན། རྟག་པ་ཆོས་ཅན་འདུག་ལབ་དགོས་ད། ཡ་གོ་བ་རག་སོང་། གོ་བ་རག་སོང་། གོ་བརྡ་འཕྲོད་སོང་། ཨོ་རྒན་ལགས། ལའོ་རྒན་ལགས། འོ་ད་དེ་འདྲའི་འདྲ་བ་ཞིག་ལབ་དགོས། ཡང་ང་རང་ཚོ་དབུ་མ་ད་ལྟ་འདི་མདོ་སྡེ་པ་རེད་བ། རྗེས་མ་ང་ཚོ་དབུ་མ་པ་ལབ་དགོས་རེད་བ། དབུ་མ་པ་ལབ་དུས་ཡང་མངོན་གྱུར་དང་ལྐོག་གྱུར་གཉིས་ཀྱི་གོ་བ་དེ་ལོགས་ཀ་རེད། དབུ་མ་པ་གིས་ག་རེ་ལབ་དགོས་ལབ་ན། སོ་སོ་སྐྱེ་བོ་རྣམས་ཀྱིས་ཐོག་མ་རྟོགས་པའི་ཚེ་ཨ་ནི་ག་རེ། རྒྱུ་མཚན་ལ་བརྟེན་ནས་རྟོགས་དགོས་ཡ་རིགས་དེ་ལ་ལྐོག་གྱུར་རེད། ཨ་ནི་ལྐོག་གྱུར་དེ་ལ་ཡང་ཨ་ནི་ཅུང་ཟད་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར་ཟེར་ནས་གཉིས་ཤིག་ཡོད་ད། ཅུང་ཟད་ལྐོག་གྱུར་བྱས་ཤིན་ཏུ་ལྐོག་གྱུར་ཟེར་ནས་གཉིས་ཤིག་ཡོད། ད་དབུ་མ་ཐལ་འགྱུར་བའི་ལུགས་ལ་དབུ་མ་པའི་ལུགས་ལ་ཆ་བཞག་ཡིན་ན། ཨ་ནི་མངོན་གྱུར་ལབ་ན་སོ་སོ་སྐྱེ་བོ་ང་ཚོ་སོ་སོ་སྐྱེ་བོ་རེད་བ། ང་ཚོས་ཀྱིས་ཐོག་མར་རྟོགས་འོང་དུས་ཙམ་པ་ལ་རྟགས་ལ་བརྟེན་མི་དགོས་པ། རྟགས་དང་རྒྱུ་མཚན་ཅིག་བཀོད་ནས་བརྟེན་མི་དགོས་པ་བྱས་རྟོགས་ཐུབ་ཡ་དེ་ཚང་མ་ལ་མངོན་གྱུར་རེད། ད་ང་ཚོའི་གི་ཨ་ནི་ཐོག་མར་རྟོགས་འོང་དུས་ཙམ་པ་ལ་རྒྱུ་མཚན་ཅིག་ལ་བརྟེན་ནས་རྟོགས་དགོས་ཡ་ཅིག་ཡིན་པ་ཡིན་ན་ཨ་ནི་ལྐོག་གྱུར་རེད་ལབ་ཡོད། དཔེར་ན་ང་རང་ཚོའི་གཟུགས་པོའི་ནང་གི་རྡུལ་ཕྲན་ཟེར་ཡ་དེ་ང་ཚོའི་གི་དངོས་སུ་མཐོང་ཡ་གང་ཡང་ཡོད་མ་རེད། ང་ཚོའི་གཟུགས་པོའི་སྒང་གི་རྡུལ་ཕྲན་ཕྲ་མོ་དེ་གའི་དེ་ཡོད་པ་དེ་ད་རྒྱུ་མཚན་བསམ་བློ་བཏང་ནས་རྟོགས་དགོས་ཡོད་ཙང་ང་ཚོའི་གཟུགས་པོའི་སྒང་གི་རྡུལ་ཕྲན་ཕྲ་མོ་དེ་གའི་དེ་ག་རེ་ལབ་ན་ལྐོག་གྱུར་རེད་ལབ། ད་དེ་ཁ་པར་དེ་ཡོད་པ་དེ་ང་ཚོས་ག་རེ་ལབ་ན་རྒྱུ་མཚན་བསམ་བློ་བཏང་དངོས་སུ་མཐོང་གི་ཡོད་རེད་བ། བྱས་ཙང་ཁ་པར་དེ་ག་རེ་ལབ་ན་མངོན་གྱུར་རེད་ལབ་པ་ད། བྱས་ཙང་སོ་སོ་སྐྱེ་བོ་རྣམས་ཀྱིས་རྒྱུ་མཚན་དང་རིགས་པ་གི་དཔྱད་པ་བྱས་ནས་ཨ་ནི་རྟོགས་མི་དགོས་ཡ་རིགས་ཚང་མ་མངོན་གྱུར་རེད། སོ་སོ་སྐྱེ་བོ་རྣམས་ཀྱིས་དང་པོ་རྟོགས་འོང་དུས་ཙམ་པ་ལ་རྒྱུ་མཚན་བསམ་བློ་བཏང་རིགས་པ་གི་བསམ་བློ་བཏང་ནས་རྟོགས་དགོས་ཡ་རིགས་དེ་ལ་ལྐོག་གྱུར་རེད། ད་འདུག་སེ་མངོན་གྱུར་དང་ལྐོག་གྱུར་གཉིས་ཀྱི་དབྱེ་བ་ཕྱེ་སྟངས་འདྲ་པོ་དེ་འདུག་སེ་བྱས། ཅེས་མདོ་སྡེ་པས་ཀྱིས་ག་རེ་ལབ་པ་ལ། སོ་སོ་སྐྱེ་བོ་ལ་སྐད་ཆ་དེ་ཤེས་པ་མ་ང་རང་ཚོ་མངོན་སུམ་ཚད་མ་གིས་དངོས་སུ་སྣང་ཐུབ་ཡ་གི་ང་རང་ཚོ་མངོན་སུམ་ཚད་མ་གིས་དངོས་སུ་སྣང་ཐུབ་ཡ་ཚང་མ་ག་རེ་ལབ་ན་མངོན་གྱུར་རེད་ཟེར། བྱས་ཙང་རྟག་པ་ཚང་མ་མངོན་གྱུར་མ་རེད། རྟག་པ་ཚང་མ་ང་ཚོའི་མངོན་སུམ་ཚད་མས་དངོས་སུ་སྣང་ཐུབ་མ་རེད་བ་ལ། མཁྱེན་སོང་། ད་རྟག་པ་ཚང་མ་ག་རེ་ལབ་ན་རྗེས་དཔག་ཚད་མས་ཀྱིས་དངོས་སུ་སྣང་ཐུབ་རེད། མངོན་སུམ་ཚང་མ་དཔེར་ན་དངོས་པོ་ཚང་མ་དངོས་པོ་ཡིན་ཚད་ཚང་མ་དཔེར་ན་ང་རང་ཚོ་གི་ད་ལྟ་འདི་ཁ་པར་འདི་ཆ་བཞག་གི་ཡིན་ན་མངོན་སུམ་གྱིས་སྣང་ཐུབ་ཀྱི་རེད་ལ་རྗེས་དཔག་གིས་སྣང་ཐུབ་ཀྱི་རེད། གཉིས་ཀ་གིས་སྣང་ཐུབ་ཀྱི་རེད། ཡིན་པ་ཡིན་ན་རྟག་པ་འདི་རྗེས་དཔག་གིས་དངོས་སུ་སྣང་ཐུབ་ཀྱི་རེད་མ་གཏོགས་མངོན་སུམ་གྱིས་དངོས་སུ་སྣང་ཐུབ་མ་རེད་ཅེས་གསུངས་པ་རེད་ད། མཁྱེན་སོང་། རྟག་པ་འདི་སྣང་ཐུབ་མ་རེད། བྱས་ཙང་ང་རང་ཚོ་ཁ་པར་འདི་མངོན་གྱུར་གྱི་རེད། ལྐོག་གྱུར་གྱི་རེད། རྗེས་དཔག་ཚད་མས་ཀྱིས་དངོས་སུ་སྣང་ཐུབ་རེད། མངོན་སུམ་ཚད་མས་ཀྱིས་དངོས་སུ་སྣང་ཐུབ་རེད། གཉིས་ཀ་གིས་སྣང་ཐུབ་རེད་ཟེར་བ་རེད། བྱས་ཙང་ར་ཁ་པར་འདི་ང་རང་ཚོ་མངོན་སུམ་ཚད་མས་དངོས་སུ་སྣང་ཐུབ་འདུག་ཨ། དེ་ཚོ་ཚང་མ། ད་གང་ལྟར་དངོས་པོ་ཡིན་ཕྱིན་ཆད་ལ་མངོན་སུམ་ཚད་མས་དངོས་སུ་སྣང་ཐུབ་རེད། རྟག་པ་ཡིན་ཕྱིན་ཆད་ལ་མངོན་སུམ་ཚད་མས་དངོས་སུ་སྣང་ཐུབ་མ་རེད། མངོན་གྱུར་ཆགས་ཡ་ཡོད་མ་རེད། ལྐོག་གྱུར་རེད་ལ་རེད། མཁྱེན་སོང་། འོ་ད་འདུག་སེ་ལབ་དགོས། གསལ་པོ་ཆགས་སོང་། འགྲིག་སོང་། གོ་བརྡ་རེ་ཞུ་རེ་ཁྱེད་རང་ཚོ། ཁ་པར་དངོས་སུ་མཐོང་རྒྱུ་དེ་ལ་མངོན་གྱུར་ར། ད་ལྐོག་གྱུར་ག་རེ་རྗེས་དཔག་དེ་ག་འདྲ་ཟེར་ཡོད་ལ། ད་ཁ་པར་གྱི་ད་བཟོ་ལྟ་རེ་བ་འདྲ་ཡོད་བསམ་པ་དེ་རྗེས་དཔག་ཟེར་ག་རེ་ལྐོག་གྱུར་ཆགས་རེད། ག་འདྲ་ཟེར་གི་ལ། ཁ་པར་འདི་ག་རེ། ཁ་པར་འདི་རྗེས་དཔག་གིས་དངོས་སུ་སྣང་ཐུབ་ར། རྗེས་དཔག་འདི་གིས་ག་རེ་དོན་སྤྱི་ཤར་བའི་སྒོ་ནས་སྣང་ཐུབ་ར། ཁ་པར་འདི་འདི་འདྲ་ཅིག་ཡོད་བསམ་པའི་གི་སེམས་ནང་དུ་ཤར་ཀྱོག་དེ་ཨི་མེ་ཇི་ནེ་ཤན་འདི་ར། འོ་འདི་རེད་བ། ལགས། དཔེར་ན་ཁྱེད་རང་ཨ་མ་དེ་མངོན་གྱུར་ར། ཁྱེད་རང་ཨ་མའི་གི་དངོས་སུ་མཐོང་ཐུབ་ཡ་ཡོད་ར། ད་ག་ནང་བཞིན་ད་ལྟ་འདྲ་བོ་ཡིན་ན་ཁྱེད་རང་ཨ་མ་དངོས་སུ་མཐོང་ཡ་མེད་ན་ཡང་ཨ་ནི་རྗེས་དཔག་ཚད་མས་གི་སྣང་ཐུབ་ཀྱི་རེད་བ། ཡིན་ནའི་ཁྱེད་རང་ཨ་མ་དེ་ང་ཚོས་དངོས་སུ་སྣང་ཐུབ་ཡ་ཅིག་རེད་བ། འདུས་མ་བྱས་ཀྱི་ནང་ཀ་དེ་ང་ཚོ་སུ་གཅིག་ཀྱང་ཁྱེད་རང་གིས་སྣང་ཐུབ་མ་རེད། ངས་སྣང་ཐུབ་མ། སུ་གཅིག་དངོས་སུ་སྣང་ཐུབ་མ་རེད། བྱས་ཙང་རྗེས་དཔག་རང་གིས་སྣང་ཡ་མ་གཏོགས་མངོན་སུམ་གྱིས་དངོས་སུ་སྣང་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་འདི་ཟེར་བ་ད། ལགས་སོ་ལགས། ཐུགས་རྗེ་ཆེ། ད་གོ་བ་འདྲ་བཞག་ཟེར། ཏོག་ཙམ་མཁྲེགས་པོ་ཡོད་ད། ད་གྲུབ་མཐའ་ཟེར་ཡ་དེ་ལས་སླ་པོ། ཏོག་ཙམ་རིག་པ་བཏང་དགོས་ད། ལགས། ཡ་ད་དུས་གསུམ། ད་དུས་གསུམ་གྱི་སྐོར་ལ་བཤད་པ་ཡིན་ན། ད་འདས་པ་ཟེར་ཏེ་དུས་འདས་པ་ཟེར་ཏེ་ད་འདས་པ། ད་ང་ཚོ་ཁ་སང་བྱེ་བྲག་སྨྲ་བའི་སྐོར་ལ་བཤད་དུས་འདས་པ་ཟེར་ཏེ་ཨ་ནི་སྐྱེས་ཟིན་པ་བྱས་འགགས་ཟིན་པ་བྱས་ལ་འདས་པ་ལབ་ཡ་ད། ད་ད་ལྟ་འདི་ལ་དངོས་པོ་གཞན་ཞིག་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་ཞིག་པའི་ཆ་ལབ་ཡ་ད། ད་དོན་དག་རྡོག་རྡོག་ག་རེ་ལབ་ན་འདས་པ་ལབ་ཡ་དེ་ད་ལྟ་ལ་ལྟོས་ནས་ཞིག་ཚར་བ་མེད་པ་ཆགས་ཚུལ། ཞིག་པའི་ཆ་གཅིག་ལ་མེད་པ་ཆགས་ཚར་རྒྱུ་གཅིག་ལ་འདས་པ་ལབ་པ་རེད། ད་དོན་དག་རྡོག་རྡོག་རེད་བ། ད་ལྟ་དངོས་པོ་ཞིག་རང་གྲུབ་དུས། རང་གྲུབ་དུས་ལབ་ན་དུས་ད་ལྟ་བ་རེད་བ། རང་གྲུབ་དུས་དེ་དུས་ད་ལྟ་བ་རེད། དེ་གི་སྐད་ཅིག་གཉིས་པ་དེ་ལ། སྐད་ཅིག་དང་པོ་དེ་ག་རེ་ཆགས་ལ་ཞིག་པའི་ཆ་ཆགས་འགྲོ། ཁྱེད་ཚོ། དངོས་པོ་གཞན་ཞིག་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་ལ་ཨ་ནི་ཞིག་པའི་ཆ་སྐད་ཅིག་དང་པོ་དེ་ག་རེ་ཆགས་འགྲོ་ན་འདས་པ་ཆགས་འགྲོ་རེད་ཟེར་བ་ད། འདི་བྱེ་བྲག་སྨྲ་བ་གི་མཚན་ཉིད་བཞག་སྟངས་དང་ཏོག་ཙམ་འདྲ་བོ་ཡོད་དེ་ནི་ཆ་ཐམས་ཅད་ནི་འདྲ་མ་སོང་བ། ད་མ་འོངས་པ་ལབ་ན་སྐྱེ་བའི་རྒྱུ་ཡོད་ཀྱང་རྐྱེན་མ་ཚང་བའི་དབང་གིས་མ་སྐྱེས་པ་རེད་ཟེར་ད། མ་འོངས་པ་ཟེར་ན་སྐྱེ་བའི་རྒྱུ་ཡོད་ཀྱང་རྐྱེན་མ་ཚང་བའི་དབང་གིས་ད་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར་ནས་ད་འདི་འདི་རེད་ད། ད་འདི་བྱེ་བྲག་སྨྲ་བ་དང་དབུ་མ་ཐལ་འགྱུར་བ་ཕར་ཕུད་པའི་མདོ་སྡེ་པ་སེམས་ཙམ་པ་ཨ་ནི་དབུ་མ་པ་ནང་ན་དབུ་མ་རང་རྒྱུད་པ་ཟེར་འདི་གསུམ་གྱི་ད་མཚན་ཉིད་བཞག་སྟངས་འདི་གཅིག་པ་གཅིག་རྐྱང་རེད། འདི་ལ་ཁྱད་པར་ཞེ་དྲག་གང་ཡང་ཡོད་མ་རེད། ད་ཁོང་ཚོ་གི་བསམ་བློ་བཏང་སྟངས་འདི་གཅིག་པ་གཅིག་རྐྱང་རེད། དཔེར་ན་ཆ་བཞག་གི་ཡིན་ན་ད་ལྟ་ང་ཚོ་ལ་ས་བོན་ཅིག་ཡོད་ན་མ་འོངས་པ་ལ་མྱུ་གུ་སྐྱེ་གི་རེད་བ། ད་ལྟ་ས་བོན་ཅིག་ཡོད་ན་ད། དཔེར་ན་ཁྱེད་རང་ཚང་མ་ད་ལྟ་བུ་མོ་རེད་བ། མ་འོངས་པ་ལ་སྤུ་གུ་སྐྱེ་ཡ་གི་ནུས་པ་དེ་ཡོད་ར། བྱས་ཙང་མ་འོངས་པ་ཁྱེད་རང་ཚོ་གི་སྤུ་གུ་ཅིག་སྐྱེ་ཡ་དེ། ཁྱེད་རང་གི་སྤུ་གུ་དེ་ག་རེ་ལབ་ན་མ་འོངས་པ་རེད་མ་གཏོགས་ད་ལྟ་མ་རེད་བ། ད་ལྟ་ཡོད་མ་རེད་བ། ད་ལྟ་ཡོད་མ་རེད་བ། མ་རེད། ཡོད་མ་རེད་བ། དེ་དངོས་ཡོད་གནས་ཚུལ་རེད་བ། བྱས་ཙང་ཁྱོད་ཚོ་ཚང་མ་མ་འོངས་པ་ལ་སྤུ་གུ་སྐྱེ་ཡ་གི་ནུས་པ། ད་ལྟ་མ་འོངས་པ་ལ་སྤུ་གུ་དེ་སྐྱེ་ཡ་གི་ནུས་པ་དེ་ད་ལྟ་ཡོད་ར། ཁྱོད་ཚང་མ་བུ་མོ་ལ་ཚང་མ་ལ་ཡོད་ར། ཡོད་ར། བྱས་ཙང་མ་འོངས་པའི་སྤུ་གུ་དེ་མ་འོངས་པ་རེད། མ་འོངས་པ་ཡིན་ན་ག་རེ་ལབ་ན། ཁྱོད་རང་ལ་ད་ལྟ་སྐྱེ་བའི་རྒྱུ་ཨ་མ་དེ་ཡོད་ར། ད་ལྟ་མ་འོངས་པ་སྤུ་གུ་དེ་གི་སྐྱེ་ཡ་གི་ཨ་མ་དེ་ད་ལྟ་ཡོད་ར་བ། ཡོད་དེ་ར་བ། སྐྱེ་བའི་རྒྱུ་དེ་ཚང་བསྡད་ཡོད་རེད་དེ། ཡིན་ནའི་རྒྱུ་དེ་ལ་རྐྱེན་མང་པོ་འཛོམས་དགོས་ར། ཆང་ས་རྒྱག་པ་ཕ་དགོས་ཀྱི་ཡོད་རེད། རྐྱེན་མང་པོ་འཛོམས་ནས་ཨ་ནི་གཞི་ནས་མ་འོངས་པ་སྤུ་གུ་དེ་ཆགས་ཡོད་རེད་མ་གཏོགས་གཞན་ཆགས་ཡོད། བྱས་ཙང་སྐྱེ་བའི་རྒྱུ་ཡོད་ཀྱང་རྐྱེན་མ་ཚང་བའི་དབང་གིས་ཨ་ནི་མ་འོངས་པའི་སྤུ་གུ་དེ་ད་ལྟ་མ་སྐྱེས་པ་ཆགས་ཡོད། སྐྱེ་རྒྱུ་རེད་ད། མ་སྐྱེས་པ་དང་སྐྱེ་རྒྱུ་ཆགས་ཡོད། དེ་འདྲའི་ཅིག་ལ་མ་འོངས་པ་ལབ་ཀྱི་རེད། སྐྱེ་བའི་རྒྱུ་དེ་ཡོད་ན་ཡང་རྐྱེན་དེ་ཚང་ རྒན་ལགས་གོ་མི་འདུག་བྱམས་པ་དང་གོ་དེ། གོ་མི་འདུག་ང་། གོ་མི་འདུག་ཨེ་ནེཊ་གོ་ཟེར། གོ་མི་འདུག་ ཡ་ངའི་དྲ་རྒྱ་ཆད་སོང་དོ། ཁྱོད་ཚོ་གོ་བསྡད་ད། སློབ་ཕྲུག་ཚོ་གོ་བསྡད། གོ་འདུག་གི་ད། འོ་ད་འདིར། ད་འདས་པ་དང་མ་འོངས་པ་གཉིས་གོ་བརྡ་འཕྲོད་སོང་། བྱེ་བྲག་སྨྲ་བ་ལབ་སྟངས་དང་ཏོག་ཙམ་འདྲ་མ་སོང་། གོ་བརྡ་འཕྲོད་སོང་། འདྲ་གི་ལགས། འོ་ཁྱེད་རང་ཚོ་གོ་བརྡ་འཕྲོད་སོང་། འོ་འདས་པ་དང་། ད་ཁོང་ཚོ་གིས་ག་རེ་ལབ་ཡོད་རེད། མདོ་སྡེ་པ་ག་རེ་ལབ་ཡོད་རེད་ལབ་ན། འདས་པ་དང་མ་འོངས་པ་གཉིས་ཀ་ག་རེ་ལབ་ན་རྟག་པ་རེད་ལབ་ཡོད་རེད་ད། གཞི་གྲུབ་ན། ཁ་ས། འདས་པ་དང་མ་འོངས་པ་གཉིས་རྟག་པ་བྱས། ད་ལྟ་བ་དེ་དངོས་པོ་རེད་ལབ་ཡོད་ད། བྱས་ཙང་། འདས་པ་དང་མ་འོངས་པ་གཉིས་ག་རེ་ལབ་ན་རྟག་པ་རེད། ད་ལྟ་བ་དེ་དངོས་པོ་རེད། ད་འདུག་སེ་བྱས་ནས་ལབ་ཀྱི་ཡོད་ད། མཁྱེན་སོང་། ག་རེ་ལབ་ན། ད་འདི་འགྲིག་སོང་། འདི་བྱས། ད་ད་ལྟ་བའི་མཚན་ཉིད་ག་རེ་ལབ་ན་སྐྱེས་ལ་མ་འགགས་པ། སྐྱེས་ཚར་བ་ཡིན་པ་བྱས། སྐྱེས་ཚར་རྒྱུ་ཡིན་པ་བྱས་ད་ལྟ་འགག་མེད་རྒྱུ་ཅིག་དགོས་རེད། འདི་ལ་ད་ལྟ་བ་ལབ་ཀྱི་རེད། ད་འདི་བྱེ་བྲག་སྨྲ་བའི་ལབ་སྟངས་དང་འདྲ་བོ་རེད་དོ། བྱས་ཙང་ད་ལྟ་བ་དང་དངོས་པོ་གཉིས་དོན་གཅིག་རེད་ལབ་ད། ད་ལྟ་བ་དང་དངོས་པོ་གཉིས་དོན་གཅིག་རེད། འདས་པ་དང་མ་འོངས་པ་གཉིས་ག་རེ་ལབ་ན་རྟག་པ་རེད་ལབ་ད། འདས་པ་དང་མ་འོངས་པ་གཉིས་རྟག་པ་རེད་ལབ་ད། ད་གོ་བ་རག་སོང་། འདས་པ་ལབ་ཡ་དེ་ད་འགག་ཚར་བ། མ་འོངས་པ་ལབ་ཡ་དེ་འབྱུང་འགྱུར་བ། བྱས་ཙང་དངོས་པོ་མ་རེད། ད་དོན་དག་རྡོག་རྡོག་འདྲ་བཤད་ན་དངོས་པོ་མ་ཡིན་པའི་རྒྱུ་མཚན་འདྲ་བོ་དེ་ད་འདི་འདྲའི་གི་ཆ་ནས་གསུང་གི་ཡོད་ད། ཁྱེད་ཚོ་འདས་པ་ཡིན་ན་ག་རེ་ཞིག་པ་ཅིག་ཡིན་དགོས་རེད། ཞིག་ཚར་བ་ཅིག་མེད་པ་ཆགས་ཚར་བ་ཅིག་མ་འོངས་པ་ཡིན་ན་མ་འོངས་པ་སྐྱེ་རྒྱུ་ཆགས་དེར་སྐྱེ་རྒྱུ་གི་ད་མེད་ག་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ག་རེ་ལབ་འདུག་བསམ་པ་ལ་ཨ་ནི་རྟག་པ་རེད་ལབ་ཡོད། ད་མེད་ག་རེད་ཟེར་བ་ད་དོན་དག་རྡོག་རྡོག་འདྲ་བཤད་ན་དེ་འདྲ་ཅིག་ཤེས་ཀྱི་ཡོད་ད། ཡ་ད་འདི་འགྲིག་པ་བྱས་གསལ་པོ་ཆགས་སོང་། ད་ཁ་སང་ང་ཚོ་བྱེ་བྲག་སྨྲ་བ་སྐད་བཤད་ཡིན་པ། བྱེ་བྲག་སྨྲ་བ་ག་རེ་ལབ་རེད། བྱེ་བྲག་སྨྲ་བའི་གི་ཨ་ནི་གཞི་གྲུབ་ན་ད་ལྟ་བ་ཡིན་པས་ཁྱབ། འདས་པ་དང་མ་འོངས་པ་གཉིས་མེད། ལབ་རེད་བ། འདས་པའི་དུས་དང་མ་འོངས་པའི་དུས་དེ་ཡོད་ལ་ང་ཚོ་འགྲེལ་བཤད་རྒྱག་ཡིན་པ། ད་ད་ལྟ་འདི་ལ་ག་ལབ་ད་འདས་པ་དང་མ་འོངས་པ་གཉིས་ཡོད་རེད། འདས་པ་མེད་ན་དཔེ་བསགས་ཀྱི་རེད་ལབ་པ་ད། མ་འོངས་པ་མེད་ན་དཔེ་བསགས་ཀྱི་རེད་ཡོད་རེད་བ། འདས་པ་ལབ་ཡ་ཅིག་མེད་ན་འགྲིག་གི་མི་འདུག་ཟེར་བ། ཁྱེད་ཚོ། འདས་པ་དང་མ་འོངས་པ་གཉིས་ཡོད། དེ་ན་ག་རེ་ལབ་ན་རྟག་པ་རེད། འདས་པ་ནི་འགག་ཚར་བ། ད་ལྟ་བ་ནི་ད་ལྟ་སྐྱེ་འགྱུར་བ། ད་མེད་ད་ལྟ་མཐོང་ཡ་མེད་པ་ཡིན་ཙང་ད་ག་རེ་ལབ་ན་འདས་པ་དང་མ་འོངས་པ་གཉིས་རྟག་པ་ཡིན། ད་ད་ལྟ་བ་ཡིན་ན་དངོས་པོ་ཡིན་དགོས། དངོས་པོ་ཡིན་ན་ད་ལྟ་བ་ཡིན་དགོས་རེད། ད་ར་འཕྲོད་སོང་། ལགས་རྒན་ལགས་རྒན་ལགས་པ་ཝར་པོ་ཡིན་ཊི་བསྟན་གནང་མི་འདུག་དེ། བསྟན་ཡོད་དེ། བསྟན་འདུག་ཨ། འགྲིག་སོང་། མཐོང་མི་འདུག་པ་ཝར་པོ་ཡིན་ཊི་མཐོང་མི་འདུག་མཐོང་གི་མི་འདུག་འོ་རྒན་ལགས་སི་ཀི་རིན་ཤེར་བྱེད་མི་འདུག་ད་གིན་ནི་ངས་བྱས་བཞག་ཡོད་དེ་ཡ་ཁོ་བརླག་འདུག་འདིར་ད། གསལ་པོ་ཆགས་སོང་ཡ་ད། ཆགས་སོང་། ད་ལྟ་བ་ག་རེ་ལབ་ན་སྐྱེས་ལ་མ་འགགས་པ་ལབ་པ་རེད། ད་ལྟ་བ་དང་དངོས་པོ་གཉིས་དོན་གཅིག་རེད། ཁ་སང་བྱེ་བྲག་སྨྲ་བ་ག་རེ་ལབ་ཡོད་ལབ་ན་གཞི་གྲུབ་ན་ད་ལྟ་བ་ཡིན་པས་ཁྱབ་ལབ་ད། གཞི་གྲུབ་ན་ལབ་ན་རྟག་པ་དེ་ད་ལྟ་བ་རེད་ལབ་པ་ད། ད་ད་ལྟ་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དེ་ཚོ་ག་རེ་ལབ་པ་ལབ་ན། འདས་པ་དང་ཁ་སང་ང་ཚོ་བྱེ་བྲག་སྨྲ་བ་འདི་ལབ་ད། འདས་པ་དང་མ་འོངས་པ་གཉིས་མེད་ལབ་མེད་པ་རེད་ལབ་ད། ཤེས་བྱ་ཁོ་རང་མ་རེད་ལབ་ད། ཨ་ནི་འདས་པའི་དུས་དང་མ་འོངས་པའི་དུས་གཉིས་ཡོད། ར། འདས་པའི་དུས་དང་མ་འོངས་པའི་དུས་གཉིས། འདས་པ་དང་མ་འོངས་པ་གཉིས་མེད། གཞི་གྲུབ་ན་ད་ལྟ་བ་མི་ཁྱབ་རེད། ད་འདི་བྱེ་བྲག་སྨྲ་བའི་ལབ་སྟངས་བྱས། ད་ད་ལྟ་མདོ་སྡེ་པའི་གི་ལབ་སྟངས་འདྲ་བོ་བྱས་ན་ག་རེ་བྱེད་དགོས་ལབ་ན་འདས་པ་དང་མ་འོངས་པ་གཉིས་མེད་ན་དཔེ་བསགས་ཀྱི་རེད། འདས་པ་མེད་ན་འགྲིག་མི་འདུག་མ་འོངས་པ་མེད་ན་འགྲིག་མི་འདུག་འདས་པ་དང་མ་འོངས་པ་གཉིས་ཡོད། ཡིན་ན་ཡང་འདས་པ་དང་མ་འོངས་པ་གཉིས་རྟག་པ་རེད། ད་ལྟ་བ་དེ་ག་རེ་ལབ་ན་དངོས་པོ་རེད། ཁྱེད་ཚོ། དངོས་པོ་ཡིན་ཕྱིན་ཆད་ལ་འགག་ཚར་ན་ག་རེ། ཁོ་འདས་ཆགས་མེད་པ་ཆགས་ཚར་རེད། འདས་པ་ཆགས་ཚར་རེད། དེ་ག་རྟག་པ་རེད་ལབ་པ་འདྲ་པོ་དོན་དག་རྡོག་རྡོག་འགྲོ་ཆེ། མ་འོངས་པ་དེ་སྐྱེ་འགྱུར་བ་དེ་རྟག་པ་རེད་ལབ་རེད་ད། བྱས་ཙང་འདས་པ་ལབ་ཡ་དེ་ག་རེ་ཞིག་ཚར་བའི་ཆ་ཅིག་རེད། དེ་ལ་ཨ་ནི་ཞིག་ཚར་བའི་ཆ་དེ་ལ་རྟག་པ་ཡིན་དགོས་རེད། མ་འོངས་པ་ཡིན་ན་མ་སྐྱེས་པའི་ཆ་ཟེར་དགོས་རེད། དེ་ལ་ག་རེ་ལབ་ན་རྟག་པ་ཡིན་དགོས་རེད། ད་གཞི་གྲུབ་ན་ད་ལྟ་བ་ཡིན་དགོས་རེད་ཟེར། ད་ད་ལྟ་བ་ལ་གོ་ས། གཞི་གྲུབ་ན་མ་རེད། དངོས་པོ་ཡིན་ན་ད་ལྟ་བ་ཡིན་དགོས་རེད། བྱས་ཙང་འདས་པ་དང་མ་འོངས་པ་གཉིས་རྟག་པ་ཡིན། ད་འདི་ཁོ་ཚོ་གི་ལབ་སྟངས་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་ཁོ་གཉིས་བྱེ་བྲག་སྨྲ་བ་ལབ་སྟངས་ད་ཏོག་ཙམ་མཐུན་གོ་མ་རེད། ཡ་ང་མཚམས་རེ་མཚམས་རེ་ཁ་ནོར་འགྲོ་བྱེད་ཀྱི་འདུག་ད། གསལ་པོ་ཆགས་སོང་། འོ་ད་ད་ལྟ་བ་དང་དངོས་པོ་གཉིས་དོན་གཅིག་ལབ་ར། ད་འདས་པ་དང་མ་འོངས་པ་གཉིས་ཀ་ག་རེ་ལབ་ར། རྟག་པ་ཡིན་འདུག་ལབ་འོ། འདས་པ་དང་མ་འོངས་པ་གཉིས་རྟག་པ་ཡིན། ད་འདི་གཅིག་ཚོན་འདྲ་བོ་བཏང་བཞག་གོ་ས་ནི་ཁྱོད་ཚོ་ལ་ཡ་རྗེས་མ་གོ་བ་རག་ཡ་ཕན་ཐོགས་སྲིད་ར། འོ་ད་འདུག་སེ། འདས་པ་བྱས། མ་འོངས་པ་བྱས། འདི་ད་ལྟ་བ་བྱས། འོ་ད་འདུག་སེ། ད་ལྟ་བ་དངོས་པོ། ད་ལྟ་བ་དངོས་པོ་གཉིས་དོན་གཅིག་བྱས། འདས་པ་དང་མ་འོངས་པ་གཉིས་དེ་རྟག་པ་ཡིན། ད་འདུག་སེ་ལབ་ཡོད། ད་འདི་འདི་ལ། ད་ཁ་སང་ང་ཚོ་བྱེ་བྲག་སྨྲ་བ་ག་རེ་ལབ་དགོས་རེད། བྱེ་བྲག་སྨྲ་བ་ག་ལབ་དགོས་རེད་ལབ་ན། གཞི་གྲུབ་ན་ད་ལྟ་བ་ཡིན་པས་ཁྱབ་ལབ། ད་གཞི་གྲུབ་ན་ད་ལྟ་བ་ཡིན་ཁྱབ་ལབ། ད་རྟག་པ་དེ་ད་ལྟ་བ་རེད་ལབ་པ་རེད། འདས་པ་དང་མ་འོངས་པ་གཉིས་མེད་ལབ། ད་ཤེས་བྱ་ཁོ་རང་མ་རེད་ལབ། ཡིན་ནའི་ཨ་ནི་འདས་པའི་དུས་དང་མ་འོངས་པའི་དུས་གཉིས་ཡོད་ལབ་པ། འོ་ད་འདུག་སེ་འགྲེལ་བཤད་རྒྱག་རེད། ད་དེ་རིང་འདི་ལ་འདས་པའི་དུས་དང་མ་འོངས་པའི་དུས་སྐད་ཤེས་མི་འདུག་འདས་པ་དང་མ་འོངས་པ་གཉིས་ཡོད། འདས་པ་མེད་ན་འགྲིག་མ་རེད། དཔེར་ན་རྒྱལ་པོ་སྲོང་བཙན་སྒམ་པོ་ལ་སོགས་པ་འདི་གས་དེ་ཡོད་མ་རེད་ལབ་ན་འགྲིག་མ་རེད། རྒྱལ་པོ་སྲོང་བཙན་སྒམ་པོ་བྱུང་ཡོད་ར། དངོས་ཡོད་གནས་ཚུལ་ཡོད་ར། བྱུང་ཡོད་ར། ད་ལྟ་མེད་ན་ཡང་བྱུང་ཡོད་ར། དངོས་ཡོད་གནས་ཚུལ་ལ། བྱུང་རེད། ར་ཡ། འདི་ཡོད་ར། ནི་འདས་པ་ཡོད། ར་ཡ། ཁྱེད་རང་གི་སྐྱེ་བ་རྗེས་མ་ཡོད་རེད་པས་ལབ་ན་ཡོད་ལབ་པ་ར། ཁྱེད་རང་གི་སྐྱེ་བ་སྔ་མ་ཡོད་རེད་ལབ་ན་ཡོད་རེད་ལབ་པ་ར། ཡོད་རེད་ལབ་པ། ཡོད་ཡོད་ལབ་པ། འདས་པ་ཡོད། ད་ལྟ་བ་ཡོད། མ་འོངས་པ་ཡོད་ལ་ཡོད། ཡིན་ན་འདས་པ་དང་མ་འོངས་པ་གཉིས་རྟག་པ་ཡིན། ད་ལྟ་བ་དེ་དངོས་པོ་ཡིན་ན་ད་ལྟ་བ་ཡིན་དགོས་རེད། ད་ལྟ་བ་དང་དངོས་པོ་གཉིས་དོན་གཅིག་རེད། འོ་འདུག་སེ་ལབ་ཀྱི་ཡོད་ད། ཡ་ད་དེ་རིང་མཚམས་འགྲོ་བསྡད་བཞག་མ་འགྲོ། ཨ་ནི་མང་དྲགས་ཤིང་འགོ་ཚུགས་ཡོད་ན་མེད་ན། ད་གཅིག་དེ་ཐ་དད་ལབ་ག་ད་ལྟ་དུས་ཚོད་ད་འདུག་ད་ཡང་ཁྱེད་རང་ཚོ། ད་བསྡད་བཞག་ཞུ་ཁྱོད། རྒན་ལགས། ཨོ་ག་རེ་བྱས་སོང་། རྒན་ལགས་ད་འདས་པ་དེ་རྟག་པ་རེད་ལབ་ས། ད་ང་ཚོ་སྔོན་མ་འདས་པ་ད་སྔོན་མ་བྱུང་ཚར་ཀྱོག་དེ་ད་བྱུང་ཙང་ནི་ད་དེ་རྟག་པ་རེད་ལབ་རེད། ལ། ད་ལྟ་རྒན་ལགས་ད་དེ་འདས་པ་དེ་རྟག་པ་རེད་ལབ་པ། རྟག་པ། ད་ར་སྔོན་མ་བྱུང་། རྟག་པ་རེད་ལབ་ར། སྔོན་མ་བྱུང་ཚར། སྔོན་མ་གནས་ཚུལ་དེ་བྱུང་ཚར་ཀྱོག་དེ་བྱུང་ཙང་ནི་ཁོ་རྟག་པ་རེད་ལབ་རེད་ཨ་འདྲ། ར། ར། དེ་ཡང་སང་གི་ལབ་ས་སང་ཉིན་ལབ་ན་རྫོགས་ཡ་ཡོད་མ་རེད་ལབ་སོང་། གལ་སྲིད་ཡང་སང་མ་རེད་གཅིག་ལབ་མ་རེད། ཨོ། སང་ཉིན་ལབ་ན་མ་འོངས་པ་ར། སང་ཉིན་རྫོགས་ཡ་ཡོད་མ་རེད་ནི། སང་ཉིན་རྫོགས་ཡ་ཡོད་རེད། ཡོད་མ་རེད། རྫོགས་ཡ་མེད་ན་རྟག་པ་ར་ནི། མི་རྟག་པ་ལབ་ན་ག་རེ་རྫོགས་རྒྱུ་ཡོད་པ་ཞིག་དགོས་ར། རེད་མ་རེད། རེད། སང་ཉིན་རྫོགས་རྒྱུ་མེད་པ་ནང་བཞིན་ཨ་ནི་ཁ་སང་དེ་རྫོགས་རྒྱུ་མེད་ལབ་ར། དེ་འགྲོ་ས་ཁྱོད་ད་ལྟ་རྫོགས་ཡ་ཡོད་མ་ལབ་ར་ད་ལྟ། རྫོགས་ཡ་ཡོད་མ་རེད་གོ། རྫོགས་ད་རྫོགས་ཡ་ཡོད་མ་རེད། རྫོགས་ཚར་ར་གོ། རྫོགས་ཚར་ཁྱོད་དེ་ཡང་ཁྱོད་ག་རེ་རྫོགས། ཡ་ཡ་གི་ལ། ཁ་སང་ཡང་སང་གི་ལབ་མ་རེད། སང་ཉིན་རྫོགས་ཡ་ཡོད་མ་རེད་ལབ་ངེས་ནི་མ་རེད། ཁ་སང་ཡང་སང་ཡིན་ད་འཛིན་གྲྭ་ནང་ཅིག་ལབ་དྲན་སོང་། ཡང་སང་དཔོན་མོ་ཡིན་པས་མོ་རང་གཉིད་ཁུག་བསྡད་ཡོད་ས་ད། ཨོ་རྒན་ལགས་ལབ་ཡིན་རྒན་ལགས། ཨོ་དེར་དེ། ཡ་ཨ་ནི་བསྡད་བཞག་འོ་ད་གོ་བ་རག་ས། གོ་བ་རག་ས། འགྲིག་སོང་། འགྲིག་སོང་རྒན་ལགས་ཐུགས་རྗེ་ཆེ། ཨོ་ཡ། བསྡད་བཞག་ཞིག་ད་ང་ཚོ། ལགས་སོ།